གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་ཟླ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་37པ། ལྷས་བྱིན། སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་དགྲ་བོ་ཆེ་ཤོས། ལྷས་བྱིན་ནི་རྒྱལ་པོ་སུ་པ་སངས་རྒྱས་དང་བཙུན་མོ་པ་མི་ཏ་གཉིས་ཀྱི་སྲས་ཡིན་ཞིང་། བཙུན་མོ་པ་མི་ཏ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་སྲུ་ཡང་ཡིན། དེས་ན། ལྷས་བྱིན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་དུ་འགྲོ་བ་མ་ཟད། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་བཙུན་མོ་གྲགས་འཛིན་མའི་མིང་པོའང་ཡིན། ལྷས་བྱིན་ནི་ཉན་ཐོས་ཀུན་དགའ་བོ་སོགས་ཤཱཀྱའི་རྒྱལ་སྲས་མང་པོ་ཞིག་དང་ལྷན་དུ། ལོ་ན་ཆུང་བའི་དུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་སམ་དགེ་འདུན་གྱི་ཁོངས་སུ་འཛུལ་ཞུགས་བྱས་པ་ཞིག་ཡིན་ནའང་། ཁོས་དགྲ་བཅོམ་པའི་གོ་འཕང་སོགས་འབྲས་བུ་གང་ཡང་མ་ཐོབ་སྟབས། འཇིག་རྟེན་པའི་མཐུ་ནུས་མངོན་ཤེས་དང་རྫུ་འཕྲུལ་སོགས་ལ་འབད་པ་ཆེན་པོས་བསྒྲུབས་པས་དེའི་མཐུ་ནུས་རྣམས་ཁོང་དུ་ཆུད་པ་རེད། དེ་ལྟར་ཁོང་ནི་ཚེ་སྟོད་དུ་མཐུ་ནུས་དང་རྫུ་འཕྲུལ་མངའ་བའི་དགེ་སློང་ཚུལ་ཁྲིམས་དང་ལྡན་པ་ཞིག་ཡིན་ནའང་། ཕྱིས་སུ་རྙེད་པ་དང་སྙན་གྲགས་ཀྱི་དབང་གིས་ཁེངས་དྲེགས་ཅན་ཞིག་ཏུ་གྱུར་ཏེ། སངས་རྒྱས་བཅོམ་ལྡན་འདས་ལ་གནོད་སེམས་དང་ཕྲག་དོག་གི་བསམ་པ་ཤུགས་ཆེ་རུ་ནས་ཆེ་རུ་སོང་བས། མཐར། སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་དགྲ་བོའམ། ཁོང་ལ་བར་ཆད་བྱེད་མཁན་ཆེ་ཤོས་དེར་གྱུར་པ་རེད། ཉིན་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོས་རྒྱལ་པོ་དང་རྒྱལ་སྲས་མང་དག་ཅིག་ཚོགས་པའི་འདུ་འཛོམས་ཆེན་པོ་ཞིག་གི་ཐོག་ལྷས་བྱིན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། ཁོ་བོ་དགེ་འདུན་པའི་གཙོ་འཛིན་དུ་བསྐོ་བཞག་གནང་བར་ཞུ། ཞེས་ཞུ་བ་ཕུལ་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་ད་དུང་ལྷས་བྱིན་ལ་དགེ་འདུན་པའི་གཙོ་འཛིན་བྱེད་པའི་འཇོན་ཐང་དང་འོས་ཆོས་སོགས་ཚང་གི་མེད་པ་མཁྱེན་ནས་སྙན་ཞུ་དེ་ལ་དང་ལེན་མ་གནང་བས། ལྷས་བྱིན་ལ་གནོན་མི་ཐུབ་པའི་ཁོང་ཁྲོའི་མེ་ལྕེ་མཆེད་དེ། སངས་རྒྱས་བཅོམ་ལྡན་འདས་ལ་དགྲ་ཤ་ལེན་རྒྱུའི་དམ་བཅའ་བཞག་པ་རེད། གང་ལྟར། ལྷས་བྱིན་ནི་ཚུལ་མིན་ངན་སྤྱོད་ཆེ་བའི་དགེ་སློང་ཞིག་ཡིན་ན་ཡང་། ཁོང་གི་རྗེས་སུ་འབྲངས་ཏེ་ཁོ་ལ་བསྟོད་བསྔགས་བྱེད་མཁན་ཡང་མི་ཉུང་བ་ཞིག་ཡོད། མ་ཟད་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་པོ་གཟུགས་ཅན་སྙིང་པོ་རྣམ་གཉིས་གསོད་རྒྱུའི་བཀོད་ཇུས་འཐེན་མཁན་གྱི་རྒྱལ་པོ་མ་སྐྱེས་དགྲ་ནི་ལྷས་བྱིན་ལ་རྒྱབ་སྐྱོར་བྱེད་མཁན་གྱི་གཙོ་གྲས་དེ་ཡིན། ལྷས་བྱིན་གྱི་ངན་ཇུས་ལ་བརྟེན་པའི་ཐབས་བཀོད་དང་པོ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་རྒྱུ་དེ་ཡིན་སྟབས། དང་ཐོག་ཁོས་སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་མཁན་གྱི་ལག་དམར་བ་ཅིག་གླས་ཤིང་། དེའི་རྒྱབ་ལ་ལག་དམར་བ་དེ་གསོད་མཁན་གྱི་མི་གཉིས་གླས། དེའི་རྒྱབ་ལ་ཡང་དེ་གཉིས་གསོད་མཁན་གྱི་མི་བཞི་གླས་ཤིང་། མཐའ་མཇུག་དེར་ཡང་བསྐྱར་མི་བཞི་པོ་དེ་གསོད་མཁན་གྱི་མི་བརྒྱད་གླས། འོན་ཀྱང་། ཁོས་གླས་པའི་མི་དང་པོ་དེ། སངས་རྒྱས་བཅོམ་ལྡན་འདས་དང་ཐག་ཉེ་བར་བཅར་བ་ན། ཆེས་ཤིན་ཏུ་ནས་འཇིགས་ཤིང་སྐྲག་སྟེ། མཚོན་ཆ་ས་ལ་བཞག་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་། དེ་ལྟར་གཅིག་རྗེས་གཉིས་མཐུད་ཀྱིས་ཁོས་གླས་པའི་སྐྱེ་བོ་གཞན་པ་དེ་དག་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མར་གྱུར་ཏེ། མཐར། ལྷས་བྱིན་གྱིས་བརྩམས་པའི་སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་རྒྱུའི་ཇུས་ངན་དེ་ལམ་ལྷོང་མ་བྱུང་བ་རེད། དེ་ནས་ལྷས་བྱིན་རང་ཉིད་ཀྱིས་སངས་རྒྱས་བཅོམ་ལྡན་འདས་དངོས་སུ་གྲོངས་རྒྱུའི་ཐབས་བཀོད་འཐེན་ཏེ། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོ་རིའི་བྲག་སྐྱིབས་ཤིག་ཏུ་ཞབས་ཐང་ལ་ཕེབས་སྐབས། ལྷས་བྱིན་རིའི་རྩེ་ལ་འཛེགས་ནས་ཕ་བོང་ཆེན་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་འཕངས་པ་ན། ཕ་བོང་དེ་ཕ་བོང་གཞན་ཞིག་ཏུ་ཕོག་ནས་གས་འཐོར་ཕྱིན་ཏེ། དེའི་དུམ་བུའམ་ཆ་ཤས་ཤིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་རྨས་སྐྱོན་ཐེབས་ནས་སྐུ་ཁྲག་ཀྱང་ཕྱིར་ཐོན་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་ཡར་བཏེགས་ཏེ་གཟིགས་པས་ལྷས་བྱིན་མཐོང་བ་ན། ཁོང་གིས་བྱམས་དང་བརྩེ་བའི་གསུང་ངག་གི་སྒོ་ནས་འདི་འདྲས་གསུངས་པ་རེད། བླུན་རྨོངས་ཁྱོད་ཀྱིས་སངས་རྒྱས་ལ་ངན་སེམས་དང་བཅས་ཏེ་རུང་བ་མ་ཡིན་པའི་ལས་དུ་མ་བརྩམས་སོང་ཞེས་གསུངས་པ་རེད། དེ་ལྟར་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་རྒྱུའི་ཇུས་ངན་གསུམ་པ་དེ་ནི། ནཱ་ལ་གི་རི་ཟེར་བ་ཆེས་འཇིགས་སུ་རུང་བའི་མི་གསོད་གླང་ཆེན་ཞིག་ཡོད་པ་དེར་ལྷས་བྱིན་གྱིས་དངོས་རྒྱུར་བསླུས་ཏེ། སངས་རྒྱས་བཅོམ་ལྡན་འདས་སྐུ་གྲོངས་པར་བཏང་བ་རེད། དེ་ནས་གླང་ཆེན་དེས་སངས་རྒྱས་བཅོམ་ལྡན་འདས་ཐག་རིང་བའི་ས་ན་ཕེབས་བཞིན་པ་མཐོང་ནས། རྣ་བ་དང་མཇུག་མ་རྣ་སྐྱོགས་རྣམས་ཡར་བཀྱགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་ཤེད་ཀྱིས་བརྒྱུགས་ནས་ཁོང་དང་ཐག་ཉེ་བར་སླེབས་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་ གླང་ཆེན་དེའི་ཕྱོགས་སུ་བྱམས་པའི་འོད་ཀྱི་རང་མདངས་སྤྲོས་པ་ན། གཏིང་མཐའ་བྲལ་བའི་བྱམས་བརྩེའི་ནུས་སྟོབས་དེ་ཡིས་གླང་ཆེན་དེ་སངས་རྒྱས་ཀྱི་སྐུ་མདུན་དུ་སླེབས་དུས་ཞི་འཇམ་བག་ཕེབས་སུ་གྱུར་ནས་བསྡད་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་དེའི་རྣ་སྐྱོག་ལ་ཕྱག་གིས་བྱིལ་བྱིལ་འགའ་གནང་སྟེ། བྱམས་དང་བརྩེ་བའི་གསུང་ངག་མང་དུ་བརྗོད་པ་ན། གླང་ཆེན་དེས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ལུས་ཞུམ་ཞུམ་བྱས་ཏེ། རྣ་སྐྱོག་གིས་ཁོང་གི་ཞབས་ཀྱི་ཐལ་རྡུལ་རྣམས་རང་གི་སྤྱི་བོར་གཏོར་ཞིང་། བཅོམ་ལྡན་འདས་ལ་ཁ་ཕྱོགས་ནས་ཕྱིར་ནུར་གྱིས་ཐག་རིང་སར་སོང་ནས་བསྡད་པ་སོགས། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་སྨྱོན་པ་དེ་མངོན་སུམ་དུ་བཏུལ་བ་རེད། སྤྱིར་བཏང་མིས་གླང་པོ་ཆེ་བཏུལ་བ་ན་ལྕགས་ཀྱུ་དང་མཚོན་ཆ་སོགས་ལ་བརྟེན་ནས་བཏུལ་དགོས་ཀྱི་ཡོད་ནའང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་དེ་བྱམས་བརྩེའི་ནུས་སྟོབས་ཀྱི་སྒོ་ནས་བཏུལ་གནང་བ་རེད། ལྷས་བྱིན་གྱིས་ད་དུང་དགེ་འདུན་པའི་གཙོ་འཛིན་བྱེད་རྒྱུའི་འབད་བརྩོན་བྱེད་བཞིན་པར་བརྟེན། ལམ་ནོར་དུ་ཕྱིན་པའི་དགེ་འདུན་པ་500་གཡོ་འོག་ཏུ་བཙུད་དེ། དགེ་འདུན་གྱི་སྡེ་དུམ་བུར་གཏོར་རྒྱུའི་དབྱེན་དཀྲུག་བསླུ་བྲིད་ཀྱི་འཆར་གཞི་གཞན་ཞིག་བཀོད་སྒྲིག་བྱས་ཏེ། ཁོས་སངས་རྒྱས་བཅོམ་ལྡན་འདས་ལ་གཤམ་གསལ་གྱི་སྒྲིག་ཁྲིམས་འཕར་མ་ལྔ་པོ་ངེས་པར་དུ་གཏན་འབེབས་བྱེད་དགོས་ཞེས་ཞུས་པ་རེད། སྒྲིག་ཁྲིམས་འཕར་མ་ལྔ་ནི། དགེ་འདུན་པ་མཐའ་དག་ཤིང་ནགས་ཁྲོད་ཁོ་ནར་བཞུགས་དགོས་པ། དགེ་འདུན་པའི་འཚོ་བ་ཡང་བསོད་སྙོམས་ཁོ་ན་ལ་བརྟེན་དགོས་པ། ན་བཟའ་ཡང་ཕྱག་དར་ཁྲོད་དང་དུར་ཁྲོད་ནས་བསྒྲུགས་པའི་ངན་ངོན་ཁོ་ན་ལ་བརྟེན་དགོས་པ། དགེ་འདུན་པ་རྣམས་ཤིང་སྡོང་གི་རྩ་བའམ་དེའི་དྲུང་དུ་བཞུགས་དགོས་པ། དགེ་འདུན་པ་རྣམས་ཀྱིས་མི་ཚེ་གང་པོར་ཤ་དང་ཉ་ཤ་སོགས་གཏན་དུ་སྤོང་དགོས་པ་བཅས་རེད། གོང་གསལ་སྒྲིག་ཁྲིམས་འཕར་མ་ལྔ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་མི་གནང་བ་ཤེས་བཞིན་དུ་ལྷས་བྱིན་གྱིས་བཟོས་པ་ཞིག་ཡིན། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གོང་གི་སྒྲིག་ཁྲིམས་ལྔ་པོ་ཞལ་བཞེས་མ་གནང་བས་ལྷས་བྱིན་ཧ་ཅང་དགའ་སྤྲོ་སྐྱེས་ཤིང་། ཁོས་བྱེད་ཐབས་དེ་བཀོལ་སྤྱོད་བྱས་པས་ཁོ་ལ་རྒྱབ་སྐྱོར་བ་དང་རྗེས་སུ་འབྲང་བའི་དགེ་འདུན་པ་མང་དག་ཅིག་ཐོབ་པ་རེད། གསར་ཞུགས་ཀྱི་རབ་བྱུང་བ་སྟེ། སངས་རྒྱས་ཀྱི་ཆོས་རྣམ་དག་མི་ཤེས་མཁན་མང་དག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་སྤངས་ཏེ། ཁོང་ཚོའི་གཙོ་འཛིན་ལ་ལྷས་བྱིན་བདམས་པ་རེད། འོན་ཀྱང་མཐའ་མ་དེར་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་ཀྱིས། ཁོང་ཚོ་ལ་ཆོས་ཚུལ་གྱི་གདམས་པ་གནང་བས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་ཚུར་རང་ལོག་བྱས་པ་རེད། ཕྱིས་སུ་ལྷས་བྱིན་གྱི་འཆར་གཞི་དེ་དག་ལམ་ལྷོང་མ་བྱུང་བས་ཁོའི་སེམས་ལ་ན་ཟུག་ཚད་མེད་སྟེར་ཞིང་། ག་ལེ་ག་ལེར་ཁོ་རང་གི་མགོ་ཐོག་ཏུ་ལས་ངན་བྱས་པའི་འབྲས་བུ་དག་ཤར་འགོ་ཚུགས་པ་རེད། གང་ལྟར་ལྷས་བྱིན་ཁོང་མ་ཤིའི་ཡར་སྔོན་ཙམ་དུ་རང་ཉིད་ཀྱིས་བྱས་པའི་ལས་ངན་དེ་དག་ལ་སྙིང་ཐག་པ་ནས་འགྱོད་ཅིང་བཤགས་པ་བྱས་ཏེ། མ་ཤིའི་སྔོན་སངས་རྒྱས་བཅོམ་ལྡན་འདས་དང་མཇལ་འདོད་ཀྱི་འདུན་པ་ཆེས་ཆེར་སྐྱེས་ན་ཡང་། རང་ཉིད་ཀྱིས་བྱས་པའི་ལས་ངན་གྱི་འབྲས་བུ་རྣམས་སྨིན་འགོ་ཚུགས་ཤིང་ལྡོག་ཏུ་མ་བཏུབ་པས། སངས་རྒྱས་བཅོམ་ལྡན་འདས་མཇལ་བར་ཡོང་བའི་ལམ་བར་ཏེ། རྒྱལ་བྱེད་ཚལ་གྱི་གཙུག་ལག་ཁང་གི་སྒོ་ཆེན་ཉེ་འཁྲིས་སུ་སླེབས་སྐབས་སྐུ་གྲོངས་པ་རེད། མདོར་བསྡུས་ན། ཁོང་འཇིག་རྟེན་འདི་དང་ཁ་མ་བྲལ་བའི་སྔོན་ཙམ་དུ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་ཡོད་པ་རེད། དེ་ལྟར་ལྷས་བྱིན་ནི་རང་གིས་བྱས་པའི་ལས་ངན་ཚབས་ཆེན་དག་ལ་བརྟེན་ནས་གནས་སྟངས་སྐྱོ་བོ་ཞིག་གི་ངང་སྡུག་བསྔལ་ཚད་མེད་མྱོང་དགོས་བྱུང་ན་ཡང་། ཁོང་གིས་ཚེ་སྟོད་དུ་དྲང་བདེན་གྱི་མི་ཚེ་བསྐྱལ་བའི་འབྲས་བུར། མ་འོངས་པའི་དུས་ཤིག་ན། ཨ་ཏི་ས་ར་ཟེར་བའི་རང་སངས་རྒྱས་ཤིག་ཏུ་སྐྱེས་ཏེ། སློབ་དཔོན་གཞན་གྱི་མན་ངག་ལ་ལྟོས་མི་དགོས་པར། རང་གི་འབད་བརྩོན་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པ་རེད། ཞེས་སངས་རྒྱས་ཀྱིས་ལུང་བསྟན་གནང་བ་རེད། ལེའུ་38པ། བཅོམ་ལྡན་འདས་ཀྱི་སློབ་མའི་མཆོག་ཏུ་གྱུར་ཅིང་མཛེས་སྡུག་ཡིད་དུ་འོང་བའི་སྲས་མོ་ཁེ་མ། དགེ་འདུན་པའི་ཆེད་དུ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས། སློབ་མའི་མཆོག་ཟུང་དུ་མངའ་གསོལ་གནང་བ་ཇི་བཞིན། བཙུན་མ་རྣམས་ཀྱི་ཆེད་དུའང་བུད་མེད་ཀྱི་སློབ་ཚོགས་ཁྲོད་ནས་སློབ་མ་མཆོག་ཟུང་གཉིས་མངའ་གསོལ་གནང་བ་རེད། ཁོང་རྣམ་གཉིས་ནི་བཀུར་བར་འོས་པའི་བཙུན་མ་ཁེ་མ་དང་། བཙུན་མ་ཨུཏྤ་ལ་ཝརྞ་ཞེས་བྱ་བ་གཉིས་ཡིན། སྲས་མོ་ཁེ་མ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་བཙུན་མོའི་ཁྲོད་ནས་རྣམ་པ་མཛེས་ཤིང་ཡིད་དུ་འོང་ཤོས་དེ་ཡིན་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་དང་མཐུ་ནུས་ལ་བརྟེན་ནས་གཞན་སེམས་བསྒྱུར་བའི་ཁྲོད། སྲས་མོ་ཁེ་མ་ནང་པར་བསྒྱུར་བའི་སྐོར་ནི་ཁྱད་དུ་འཕགས་པའི་དཔེ་མཚོན་དཀོན་པོ་ཞིག་ཀྱང་ཡིན། སྤྱིར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་མཐུ་ནུས་བེད་སྤྱད་དེ་གང་ཟག་གཞན་ལ་མཁྱེན་རྟོགས་སྤེལ་རྒྱུ་དང་ཤེས་རབ་འཕེལ་བར་བྱེད་པ་ཙམ་ལས། ཁོང་ཚོའི་རྣམ་རྟོག་དང་ཉོན་མོངས་སོགས་ལ་དབང་བསྒྱུར་གྱིས་སྟངས་འཛིན་གཏན་ནས་གནང་གི་མེད་པ་རེད། སྲས་མོ་ཁེ་མ་ནི་ལྷིང་འཇགས་པའི་མཚན་དུས་ཀྱི་མཚེའུ་ལ་བཅོ་ལྔའི་དུང་ཟླ་ཤར་བ་བཞིན། ཞལ་གྱི་དཀྱིལ་འཁོར་མངོན་པར་སྒེག་ཅིང་། མཁུར་ཚོས་ནི་པདྨའི་འདབ་མ་ལྟར་འཇམ་ཞིང་མིག་ཟུང་ནོར་བུ་རིན་པོ་ཆེ་དང་འདྲ་བར་འོད་ཆེམ་ཆེམ་བྱེད་པ་ཞིག་ཡིན། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱི་ལུས་ཀྱི་མཛེས་ཆོས་ལ་བསྔགས་པ་མི་བྱེད་པའི་སྐོར་སྲས་མོ་ཁེ་མ་ཡིས་ཐོས་མྱོང་བར་བརྟེན། མོ་རང་སངས་རྒྱས་བཅོམ་ལྡན་འདས་མཇལ་བ་ལ་འདོད་མོས་མེད། འཇམ་ཞིང་བསིལ་བའི་ལྷགས་རླུང་ལྡང་བའི་ཞོགས་པ་ཞིག་ལ། སྲས་མོ་ཁེ་མ། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ལ་བཞེངས་པའི་འདམ་བུའི་ཚལ་གྱི་གཙུག་ལག་ཁང་དུ་ལྟ་སྐོར་ལ་ཕྱིན་པ་ན། གྲིབ་ནག་སྤང་ལྗོངས་སུ་ཤར་བའི་ཤིང་ཏོག་སྡོང་པོའི་ངོས། ཤིང་བྱི་རྣམས་མཆོང་ལྡིང་གར་རྩེད་རྩེན་བཞིན་མཆིས་ལ། མཚེའུ་དག་ཀྱང་མེ་ཏོག་ཀུ་མུད་ཀྱིས་ཁེངས་ཤིང་། སྣ་མའི་མེ་ཏོག་གི་དྲི་ངད་དེ་ཡང་བར་སྣང་ཀུན་ཏུ་ཁྱབ་བཞིན་ཡོད་པ་རེད། དེའི་སྐབས་སུ་གསུང་ཆོས་ར་བ་ནས་ཆེས་གསལ་བའི་གསུང་སྐད་ཅིག་ཐོས་པས། མོ་རང་ཡང་གསུང་སྐད་དེའི་ནང་དུ་འཛུལ་ཞིང་ཐིམ་པར་གྱུར་པ་རེད། གསུང་སྐད་དེ་ནི་མོ་རང་གིས་དེ་སྔོན་ཐོས་པའི་སྐད་ངག་རྣམས་དང་ཡེ་ནས་མི་འདྲ་བར། ཞོགས་པའི་བྱིའུ་དག་གིས་སྙན་ཞིང་འཇེབས་པའི་གྲེ་འགྱུར་དབྱངས་སུ་འཐེན་པ་ལས་ཀྱང་ཆེས་རྣ་བར་སྙན་པ་ཞིག་སྟེ། གསུང་སྐད་དེར་སྙན་འཇེབས་ལྷོད་ངག་གི་རང་བཞིན་ལྡན་ཞིང་། སྙིང་ཉེ་ལ་ཤ་ཚ་བ་ཞིག་ཡིན་པ་རེད། མ་ཟད་གསུང་སྐད་དེའི་ཚིག་འབྲུ་དེ་དག་ཀྱང་རེ་རེ་ནས་ཤེས་རབ་ཀྱི་ཚིག་ཏུ་གྲུབ་ཡོད་པ་རེད། དེ་ནས་གཡུ་སྦྲང་བུང་བ་མེ་ཏོག་ལ་འཁོར་བ་ཇི་བཞིན། སྲས་མོ་ཁེ་མ་ཡང་གང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་གདམས་པ་སྩལ་བཞིན་པའི་ཚོགས་ཁང་ཕྱོགས་དེར་ཕྱིན་ནས། རང་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་མི་ཚོར་བའི་ཕྱིར། རང་གི་སྐེ་དཀྲིས་ཀྱིས་བཞིན་རས་བཀབ་སྟེ་ཆོས་ཞུ་བའི་རྒྱབ་གྲལ་དུ་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲས་མོ་ཁེ་མ་དང་མོའི་བསམ་ཚུལ་སོགས་ཇི་བཞིན་མཁྱེན་གྱི་ཡོད་པ་མོ་རང་གིས་གཏན་ནས་ཤེས་ཀྱི་མེད་པ་རེད། དེའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་ལ་བརྟེན་ནས། ཁོང་གི་སྐུ་འཁྲིས་སུ་དགེ་བསྙེན་ལང་ཚོའི་གཟི་དཔལ་རབ་ཏུ་རྒྱས་པའི་གཞོན་ནུ་མ་ཞིག་གི་སྣང་བརྙན་བསྐྲུན་ཏེ། གཞོན་ནུ་མ་དེས་སངས་རྒྱས་བཅོམ་ལྡན་འདས་ལ་བསིལ་ཡབ་གཡོབ་བཞིན་པ་སྲས་མོ་ཁེ་མ་ཡིས་མཐོང་བས། མོ་རང་གཞོན་ནུ་མ་དེའི་མཛེས་སྡུག་གི་འགྱུར་བག་ལ་ཧང་སངས་ཏེ། རང་ཉིད་ཀྱི་སྤྱན་ཟུང་ལས་ཀྱང་གཞོན་ནུ་མ་དེར་ཡི་རངས་བསྔགས་བརྗོད་ཀྱི་འོད་མདངས་འཚེར་བ་རེད། སྲས་མོ་ཁེ་མ་ཡི་སེམས་སུ། ཨོ། ལྟོས་དང་། གཞོན་ནུ་མ་དེ་ནི་དཔྱིད་དཔལ་གྱི་མེ་ཏོག་བཞད་པ་ཇི་བཞིན་སྐྱོན་གྱིས་མ་གོས་པའི་ཞལ་མདངས་རྒྱས་ཤིང་། ཞལ་གྱི་མཆུ་སྒྲོས་དང་སྣ་དང་། དཔུང་པ། མཛུབ་མོ་དང་བཅས་པ་ཇི་འདྲའི་འཇོན་ལེགས་པ་ཞིག་གང་ལྟར། གཞོན་ནུ་མ་ཁོང་ནི་སྔོན་ཆད་ངས་མཐོང་བའི་མཛེས་སྡུག་གི་ལང་ཚོ་རྒྱས་པའི་གཞོན་ནུ་མ་དག་ལས་ཀྱང་ཆེས་མཛེས་སྡུག་ལྡན་ལ། ཐ་ན་ཁོ་མོ་རང་ཉིད་ལ་ལྟོས་ནའང་ཇི་འདྲའི་ཡིད་དུ་འོང་བ་ཞིག་རེད་ཨང་སྙམ་སྟེ། ཡུད་ཙམ་རིང་སྲས་མོ་ཁེ་མ་ཡིས་རང་གི་མིག་གཉིས་འཁྲུལ་གྱི་ཡོད་པ་མིན་ནམ་སྙམ་པ་ཞིག་བྱུང་བ་རེད། འོ་ན། སྲས་མོ་ཁེ་མ་ཡིས་གཞོན་ནུ་མ་དེའི་ལང་ཚོའི་རྒུད་རིམ་མཐོང་ཡོད་དམ་ཞེ་ན། ཡོད་དང་ཡོད། རིང་པོར་མ་ཐོགས་པར་གཞོན་ནུ་མ་དེའི་བཞིན་རས་ལ་རྒས་གཉེར་གྱིས་ཁེངས་པ་མ་ཟད། གད་མོའི་འཛུམ་མདངས་རྒྱས་ཤིང་མེ་ཏོག་པད་མ་དང་འདྲ་བའི་མཆུ་སྒྲོས་དེ་ཡང་སོ་མེད་པའི་གོང་བུ་རུ་གྱུར། ཐ་ན། གནག་སྣུམ་གྱི་སྐྲ་ལོ་དེ་ཡང་རིམ་བཞིན་སྐྱ་བོ་དང་དེ་ནས་དཀར་པོར་གྱུར་པ་རེད། ད་དུང་། མཉེན་ལྕུག་བརྗིད་བག་ལྡན་པའི་རྐང་ལག་རྣམས་ཀྱང་སྐམ་ལ་རིད་པའི་ཉམ་ཐག་པར་གྱུར་ཏེ། སྐད་ཅིག་ཙམ་གྱི་རིང་གཞོན་ནུ་མ་དེ་ནི་ལོ་ན་80ར་སོན་པའི་རྨོ་མོ་ཞིག་ཏུ་གྱུར་ནས་ས་ལ་རིལ་བ་རེད། དེ་ལྟར་སྲས་མོ་ཁེ་མ་ཡིས་རྒས་ཤིང་འཁོགས་པའི་རྨོ་མོ་དེ་ཤི་ནས་མཐར་རུས་གོང་རྣམས་ཀྱང་འཐོར་ཞིག་ཏུ་ཕྱིན་ཏེ་ཐལ་རྡུལ་དུ་གྱུར་བའི་བར་གྱི་རྒུད་རིམ་རྣམས་དངོས་སུ་མཐོང་མ་ཐག་མོ་རང་གིས་ཀྱང་ཉིན་ཞིག་རང་ཉིད་རྒས་ཏེ་མཐར་ཤི་རྒྱུ་ཡིན་པ་ཤེས་ཤིང་། མིའི་མི་ཚེ་དང་རང་ལུས་སོགས་མི་རྟག་པའི་རང་བཞིན་ཅན་དུ་རྟོགས་ནས། རང་གི་ཕྱིའི་རྣམ་པ་ལ་བརྟེན་པའི་ང་རྒྱལ་དེ་ཡང་རང་བཞིན་གྱིས་ཞི་བར་གྱུར་པ་རེད། མཐའ་གཞུག་དེར་རྒྱལ་པོ་གཟུགས་ཅན་སྙིང་པོའི་ཆོག་མཆན་ཐོབ་པ་ལ་བརྟེན་ནས། མོ་རང་བཙུན་མའི་སྡེ་ཁོངས་སུ་འཛུལ་ཞུགས་ཀྱིས་དགྲ་བཅོམ་པའི་གོ་འཕང་ཡང་ཐོབ་པས། བཙུན་མ་རྣམས་ཀྱི་ཁྲོད་ནས་ཉམས་རྟོགས་གོང་ན་མེད་པ་དེར་གྱུར་པ་རེད། རྩ་བཟང་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་ཡོད་པ་ཡིན་ན། ཁྱེད་ཀྱིས་དེབ་ཕྱེད་ཀ་ཀློག་ཟིན་པ་རེད། བྱས་ཙང་ཁྱེད་ལ་ཡང་འཚམས་འདྲི་ཞུ་གི་ཡོད།